རུ་རྩེ་ནས་ཁྱེད་ཀྱི་མིང་གྲགས་ཁྱབ། ཨོ་ཆུ་མོ་འདམ་ནས་ཁྱེད་ཀྱི་གཟུགས་བརྙན་ཁྱབ། སྡེ་གྲོང་དཀྱིལ་ནས་ཁྱེད་ཀྱི་བློ་གྲོས་ཁྱབ། ཨོ། ང་ཚོ་བོད་ཀྱི་ཨ་ཁུ་སྟོན་པ། མ་འོངས་ཉམ་ཆུང་སྐྱོང་མཁན་དེ། ཚེ་བོ་ཉམས་ནས་ནུས་མཁན། ལོ་རེ་རྣམ་ཐར་བཞག་པའི་བོད་ཀྱི་ཨ་ཁུ་སྟོན་པ། བདེན་པའི་རྒྱབ་ལ་གནང་མཁན་དེ། ངོ་ཚ་ཁྲེལ་མེད་སྤྱོད་མཁན། ལོ་རེ་རྣམ་ཐར་བཞག་པའི་བོད་ཀྱི་ཨ་ཁུ་སྟོན་པ། ཨ་ཁུ་སྟོན་པ། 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 ང་ཚོ་བོད་ཀྱི་ཨ་ཁུ་སྟོན་པ། ཨ་ཁུ་སྟོན་པ། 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 ང་ཚོ་བོད་ཀྱི་ཨ་ཁུ་སྟོན་པ། ཨ་ཙི། ག་རེ་བྱས་སོང་ད། ང་ལག་པས་འཁྱག་སོང་། ཁྱེད་རང་ཚོ་ག་རེ་བྱས་སོང་། ཨ་ལེ་མར་སྡོད་དང་། མར་སྡོད་དང་། མར་སྡོད་དང་། ཨ་རོ་ད་ཡིན་ན། ཁྱེད་རང་ཚོ་དོ་གློད་བྱས་ཏེ་ག་རེ་བྱས་སོང་། ཤོད་དང་། ལོ་3་ད་ལྟ་ཚོད་ཡོད་ངོ་། ལོ་རྒྱག་པའི་འདྲ་ད་རེས་མ་ཐུག་མྱོང་མེད་ངོ་ནས། ང་དེ་ལོ་དེ་དེ་རིང་སང་ཉིན་རང་ག་ཅིག་ལབ་ད་ནི། ཡོ་ཡོ། ང་ཧ་ལས་ཨ་ཁུ། དེ་རིང་ཞིང་གི་ནང་ལ་ཆུ་དང་ག་ཕྱིན་མིན་པ། ཕི་གཡས་ཡ་རི་ཁུང་ཅིག་གཡས་ལ་མཆོང་གཡོན་ལ་མཆོང་། ཨ་ཙི། ང་གང་འདྲ། ཨ་ཙི། ད་ཅི་འདྲའི་བཤད་ནི་གང་ཡོང་ཨ་ཁུ། ག་རེ་བྱས་སོང་ཡང་ཡིན། ད་ང་ད་གིན་ཕ་གིའི་སྤང་སྒང་ལ་ཅིག་ཕྱིན་པ་ཡིན་པ། ཕ་གིའི་ཨ་བྲ་ཐུག་བྱུང་བ། ད་དེའི་གཟུགས་པོ་དེ་འདི་ག་ཚོད་འདུག་དེ་ཤ་རྒྱགས་པ་ལ་ནི་དེ་འདྲའི་རེད་ཤག་ཉོར། ཉོར། ང་དཔེ། ཨ་ཙི། ད་ལ་མ་སྡོད་ད། ཧ་གོ་སོང་། ཧ་གོ་སོང་། ད་ག་རང་རེད་ཨ་ཁུ། ང་ཅོག་འཁྲུ་ག་ཕྱིན་པ། ངའི་མདུན་དེ་སྤྱང་ཀི་ཅིག་ཏོག་ཤོག་སེ་སླེབས་སོང་ང་། ད་ག་སྤྱང་ཀི་དེ་ལུ་ཟིམ་བྱས། ད་ག་སྤྱང་ཀི་དེ་ལུ་ཅིག་ཟ་དུས་ཙམ་པ། ཨ་ཀྱང་ཀྱང་ཀྱང་ཟེར་སོང་ང་། ད་ག་ཁྲག་ཅིག་ད་ཟེར་སོང་ཨ་ཁུ། སང་ཉིན་ཐོན་བྱས། བྱས་ཙང་དེ་རིང་ཨ་ཁུ་རང་ཚོ་ཡོང་ཡ་དོན་དག་གཙོ་བོ་དེ། ཨོ་ཨ་ཁུ་ཧ་གོ་སོང་། ཡོ་ཡོ་ཐུགས་རྗེ་ཆེ། ཡོ་ཡོ་ངས་ཨ་ཁུ་བསམ་བློ་ཞིག་བཏང་། ཡོ་ཡོ། ཡོང་ང་། ངས་ཁྱེད་རང་ཚོ་ཕར་ལོག་རྒྱུ། ཡོ་ཡོ་ཡོ་ཡོ། ནང་སླེབས་སོང་། ཁྱེད་རང་ཚོ་སོ་ཏོ་སོ་ཡག་པོ་བྱས། སོ་དར་བྱས། སོ་དར་བྱས། ཨ་ཁུ་སང་ཉིན་ཁ་ཤས། ཁ་ཤས། ཁ་ཤས། ཡ་ཅི་ཡ་ཅི་ཨ་ཁུ། ངས་ཟེར་བ་དེ། ངས་ཟེར་བ། ཡ་ཅི་ཡ་ཅི་ཨ་ཁུ། ཨ་ཁུ་རྒྱག་རྩིས་ཤེས་མ་རེད། ཁ་ཏའི་ཚིག་ལ་གནས་པ་ཅི་ཤོག་ཨ་ཁུ། ཁ་ཏའི་ཚིག་ལ་གནས་པ་ཅི་ཤོག་ཨ་ཁུ། འགྲོ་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 ད་འགྲོ། ཤོག་ཨ་ཁུ། ཡ་ང་ཚོ་འགྲོ་གི་ད། ཨ་ཁུ་གཏན་འཁེལ་བྱེད་ཤོག་ཨ། ཨོ་ཡ་ཅི། འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ནད་དང་སྡུག་བསྔལ་མ་ཡོང་བ་ཤོག་ཤིག་ཨོ་གུས་པ་ང་རང་ཡིན་ན་ལུང་པ་འདིའི་ཕྱུག་བདག་ཅིག་ཡིན་པའི་ཁུལ་རེད་དེ། ཡིན་ནའི་ལས་ནམ་མཁའི་བླ་མ་དཀོན་མཆོག་གིས་ཐུགས་རྗེ་ཅན་གྱིས་གཟིགས་བྱས་ང་ཡ་ཤིང་སྒོ་མང་ཙམ་མང་ཙམ་དང་བ་ཕྱུགས་མང་ཙམ་མང་ཙམ་ཡོང་ཡས་སྨོན་ལམ་འདེབས་ཀྱི། ཨོ་བསང་གསོལ་ལོ། བསང་གསོལ་ལོ། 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 ཨོ་བསང་གསོལ་ལོ། བསང་གསོལ་ལོ། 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 རང་ལས་སྨོན་ལམ་རྒྱོབས་ཤིག་ སོ། ཆོ་སོ་སོ། ཕྱོགས་བཞི་མཚམས་བརྒྱད་ཡ་ང་རའི་སྨོན་ལམ་ཡག་པོ་ཞིག་བཏབ་ཀྱི་ཡིན། བསང་གསོལ་ལོ། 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 ཨ་ཙི་སུ་རེད། ཨོ་བསང་གསོལ་ལོ། ཁྱེད་རང་ལ། ཨ་ཁུ་སྟོན་པ། ཁྱེད་རང་ལ། ལོ། རང་གཏོང་ཤོག་རྒྱག་ཡ་གར་འདུག་ཨ། དེ་རིང་འདི་ང་ཚོ་སྦྱིན་བདག་ས་ཁ་བསང་གསོལ་བྱེད་དགོས་རེད། ལོ། ས་ཁ་བསང་གསོལ་བྱེད་ས་གཏོང་ཤོག་བརྒྱབ་པ་ཡིན་ན་ང་ཚོའི་སྦྱིན་བདག་གི་ཐུགས་བློ་འཁྲུགས་སོང་ན་མཐའ་མཇུག་གི་འབྲས་བུ་དེ་རང་གིས་ཧ་གོ་གི་རེད་པོ། ཐུགས་ཁ་ལོ། ལོ། སྦྱིན་བདག་ལགས། སྦྱིན་བདག་ལགས། ང་རས་དུས་ནམ་ཡང་སྨོན་ལམ་བཏབ་ཆོག་ཐུགས་རྗེ་གཟིགས། སྦྱིན་བདག་ལགས། སྦྱིན་བདག་ལགས། ཨ་ཙི། ཨ་ཁུ་སྟོན་པ། རང་ད་དུང་ཕྱིན་མེད་པས་ཨ། སྦྱིན་བདག་ལགས། དོན་དག་གལ་ཆེན་པོ་ཅིག་སྐྱབས་བཅོལ་ཞུ་ཡོད། ག་རེ། དོན་དག་གལ་ཆེན་པོ་ཅིག་ལགས་འོང་། ཧ། ཐུགས་རྗེ་ཆེ་གཟིགས་རོགས། ཐུགས་རྗེ་ཆེ་གཟིགས་རོགས་གནང་། ཨ་ཁུ་སྟོན་པ་ཁོ་རེ་ཤག་ཨ་ཙི། དོན་དག་གལ་ཆེན་པོ་ཅིག་ཁྱེད་རང་ལ་ཡ་ཞུ་ཡ་ཡོད་གསུང་གི། དོན་དག་ག་རེ་ཡོད་ས། ང་དེ་སྨོན་ལམ་རྒྱག་གི་མི་འདུག་གས་ཨ། མ་གཞི་ནས་ཨ་ཁུ་སྟོན་པ་ཁོ་ཡར་སྐད་གཏོང་ཤོག་ཨོ་ཙི། ཨ་ཁུ་སྟོན་པ། ཡར་ཤོག་ཨ་ཁུ་སྟོན་པ། རང་ལ་དོན་དག་གལ་ཆེན་པོ་ཞིག་ལབ་ཡ་ཡོད། ག་རེ་ལབ་ཡ་ཡོད་ཨ། ལོ། ང་སྦྱིན་བདག་ཆེན་མོར་ཞུ་རྒྱུར། ངའི་ཞིང་ཁ་ཆུང་ཆུང་བཏབ་ཡིན་པས། གླང་གོག་བཤས་རོགས་གནང་ཞུ། སྨོན་ལམ་ཡིན། ག་རེ། གླང་ཨེ། ལགས་འོང་། དེ་ཤག་ང་ཚོའི་གཟིམ་ཤག་ཡིན་ནས་ཞིང་ཁ་འདེབས་དགོས་པ་རེད། ལོ་ལོ། ཡིན་ནའི་ལས་རང་དེ་ཁྱུག་ཙམ་སྒུག་ཨ། ངས་ང་ཚོའི་སྦྱིན་བདག་ལ་ཡ་བཀའ་འདྲི་ཞུ་ག་ཕྱིན། ལོ་ལོ། སྦྱིན་བདག་ལགས། ཨ་ཁུ་སྟོན་པ་ཁོས་ང་ཚོའི་གཟིམ་ཤག་ནས་གླང་གོག་ཅིག་གཡར་ཟེར་གྱི་འདུག་ག་ལགས། ག་རེ། གླང་གོག་ཅིག་གཡར་ཟེར་གི། གླང་གོག་ལགས། ཡ་ནས་འགྲིག་གི་རེད། ཡིན་ནའི་ལས། ཡར་ལ། ལྡབ་ཅིག་སྤྲད་འོར་ལབ་ལ། ཨོ་ཙི། བསང་བཏང་རིན་ཆོག་ཤག་དཀོན་མཆོག་གིས་དངོས་གནས་ང་གཟིགས་ཤག་ཐུགས་རྗེ་ཐུགས་རྗེ་ཐུགས་རྗེ། ཨ་ཁུ་སྟོན་པ། སྨོན་ལམ་གཡར་ན་འགྲིག་གི་རེད། ཡིན་ནའི་ལས་གཡར་གླ་འདི་ལྡབ་ཅིག་ཡིན་དུས་ཙང་ནས། རང་གིས་སྤྲོད་ཐུབ་པ་འདུག་གས་ཨ། གནང་དང་བས། ཐུགས་བདེ་པོ་ཅིག་ཞུ་རོགས་གནང་། ཡོང་ང་། ལོ་ལོ། སྦྱིན་བདག་ལགས། ཨ་ཁུ་སྟོན་པ་ཁོས་གཡར་གླ་ལྡབ་ཅིག་སྤྲོད་རྒྱུ་ཁས་ལེན་སོང་། ཨ་ལས། སྐྱེད་ཀ་ལྡབ་ཅིག་སྤྲད་ཁས་ལེན་སོང་། རང་དེ་ཤོད་ད། ང་ཚོའི་ཞིང་གི་གླང་གོག་ཤེད་མ་སྐྱོ་ཤོས་དེ་ཁོ་ཡར་སྤྲོད་ཤིག་ཁོ་ཆུང་ངས། རྒྱུག་རྒྱུག་རྒྱུག། ཡ། ཨ་ཁུ་སྟོན་པ། ལོ། ང་དང་མཉམ་པོ་སྨོན་ལམ་ལེན་ག་འགྲོ་ཤིག་ལོ་ལོ་ལོ། ཤོག་ཤོག་ཡ། ཨ་ཁུ་སྟོན་པ། ལོ། གཡར་གླ་ལྡབ་ཅིག་རེད་ད། གནང་དང་། ངེས་པ་བྱེད་ཤོག་ཨ། ལོ་ལོ། ད་ཁྲིད་རྒྱུག་ལོ་ལོ་ལོ། དོན་གྲུབ། ད་འུ་ག་དུས་ཡོང་ར་ང་འགྲོ་བ་ལྟོགས་ཅེ། ད་ང་རྩ་བའི་ལྟོགས་ཅེ་ཤི་རོགས་ཅིག་ཡོང་ནས་ཡིན། ང་ད་དང་པོ་མཚན་གང་ཁ་ལག་འཁོར་མེད་དེ། ཤི་རོགས་ཅིག་གི་ཐ་ཡིན་ན་ཆུ་ཐིགས་པ་ཅིག་རག་མ་བྱུང་། ཨོ་དེ་ཨ་ཁུ་ལེས། ཨ་ཁུ་ལེས། ཨ་ཁུ་ལེས། ཨ་ཁུ་མགྱོགས་པོ་དེ་ད་མགྱོགས་པོ་དེ་ད་ཨ་ཁུ། མགྱོགས་པོ་དེ་ཨ་ཁུ། ཡ་དེ། ཡ་ཁྱེད་ལ་ད་ཨ་ཁུ་ཤ་གེ་གུ་ད་དེ། མགྱོགས་པོ་ཅིག་མགྱོགས་པོ་ཅིག་སོ། ཨོ་ཡ་ཡ་ཡ། སེམས་པ་སྐྱིད། སེམས་པ་ར་སྐྱིད་དེ། ཡ་དེ། དེ་ད་ཨ་ཁུ་སྐྱག་རྫུན་བཤད་མི་ཐུབ་པ་དེ། ཡ་དེ། ཡ་དེ་སོ་ད། ཨ་ཁུ་ད་དེ་ཚིག་ནས་གོ། ཨ་ཁུ་ར་སྐྱག་རྫུན་བཤད་ས་དངོས་གནས་ཁོ་ར་ཤ་སྐྱིད་འདུག་པ་དེ་རེད། ཞིམ་པར་ཐག་ར། ཡ་ཅོ་ཨ་ཁུ་ཞིམ་པོ་ཞིམ་པོ་འདུག་ད་རིན་ཆོག་འདུག་ག་སོ་ད་རིན་ཆོག་འདུག་ག་ཡ་ཨ་ཁུ་སྐྱག་རྫུན་བཤད་མི་ཐུབ་པ། སོ་སོ་སོ་ད། ཡ་ཅོ། ཡག་ད་སོ་ཨ། ག་ལེ་ག་ལེ་ད། ཡ་ཆུ་གང་ཤ་ག་ལེ་ག་ལེ་སོ། འདི་ངའི་ད་འདི་ངའི་ད། ང་ཅིག་ཟེར་ང་ཅིག་ཟེར། ཨོ་ཨོ་ཡ། ཨོ་ཨོ། སོ་ད་སོ་ད། དེའི་མིང་ལ་ཡ་ཁ་ཤགས་རྩིས་རྐྱང་པ་ས། གོ་ས་མཐོན་པོ་ལོ་རྒྱས་པའི་ཕ་ཡུལ་མ་རེད་ལགས་སོ། གྲོང་ཁྱེར་ཉེ། ཡ། ངའི་སྦྱིན་བདག་ཕུ་ཆུ་སར་དེ་ཡོང་གི་དེ། ཤུབ། ཤུབ། ཧ་ཧ་ཧ་ཧ། ལྟོས་དང་འདི་ནས་ཕར་སྐྱིད་མདོག་ཁ་པོ་ག་འདྲས་མི་འདུག་ཨ། འོ་རེད། ཨོ་དེ་རིང་ནས་བྱས་ཨ་ཁུ་སྟོན་པ་ཡ་གླང་གོག་གཡར་ཉི་མ་ག་ཚོད་འགྲོ་གི་རེད་ཨ། ལ་སྦྱིན་བདག་ལ་ཞུ་རྒྱུ། གུས་པས་འདུག་རྩིས་བྱས་དུས་ཉི་མ་བདུན་ཙམ་ཕྱིན་ཤག་ལ། ཨ་ལས། འདུག་རྩིས་རྒྱག་དུས་འབྲུ་དོ་པོ་ག་ཚོད་ཡོད་རེད་ཨ། གླང་གོག་འདི་ཡ་ལ་ལྡབ་གཅིག་སོང་ཙང་འབྲུ་དོ་པོ་14་ཙམ་ལོན་ཡོད་ད་ལ། འགྲིག་ཤག་ས་ཏག་རི་ཆོག་ཤག་འགྲོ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 ། འགྲོ་ཤི། འདི་ནས་ཕར་ལྟོས་དང་། ཡོ། ཡོ། ཕ་གི་ཨ་ཁུ་སྟོན་པ་མ་རེད་པས། སྦྱིན་བདག་ལགས། ཕ་གི་ཨ་ཁུ་སྟོན་པ་རེད་ཤག་ཨོ་ཙི། འགྲོ་དང་འགྲོ་དང་། མགྱོགས་ཤོག་ཤིག་གཟིགས་དང་ཨ་ཁུ་སྟོན་པ་ཅིག་ཐོན་འདུག་ག་ལ། མགྱོགས་ཤོག་ཅིག་མགྱོགས་ཤོག་དང་། མ་ཙི་ད་ཆ། ཤུབ་ཤུབ་ཤུབ། ཨ་ཁུ་སྟོན་པ། ལོ། རང་དེ་གར་ཕྱིན་ཡོད་ཨ། སྦྱིན་བདག་ལགས། ད་ཡིན་ན་དཔེ་བསགས་སོང་། དཔེ་བསགས་སོང་། ཁྱེད་རང་གླང་གོག་ས་ལ་འཛུལ་སོང་། སྣང་བ་མ་འགྲོ་སྐད་ཆ་རེད། གླང་སར་འཛུལ་བ་ས་དེ་འདྲས་ངས་གོ་མྱོང་མེད་ད། ཞུས་ཙང་ཆེ། ཁྱེད་རང་ཡིད་མི་ཆེས་དེ་གཟིགས་གནང་དང་། ད་བྱས་ན་ངའི་གླང་འདི་མེད་པ་ཆགས་མ་རེད་པས། ཞུས་ཙང་ཆེ། ཨ་ཙི། མགྱོགས་ཆེ་ད་ཆེ། མགྱོགས་ཆེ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 ། ཨ་རེ་ད་ཡིན་ད་ཡིན། ཤུ་གུ། སྦྱིན་བདག་ལགས་གླང་གོག་དཔེ་བསགས་སོང་། ཤུ་གུ། ཤུ་གུ། སྦྱིན་བདག་ལགས་གླང་གོག་དཔེ་བསགས་སོང་ད་ཡིན། སྦྱིན་བདག་ལགས། ཁྱེད་རང་གི་གླང་གི་ཤུ་གུ། སྦྱིན་བདག་ལགས་གླང་གོག་ཕར་རྒྱུགས་དང་། གླང་གོག་གླང་གོག་གླང་གོག་ང་ཚོ་གླང་གོག་ང་ཚོ་གླང་གོག་ང་ཚོ་གླང་གོག་གླང་གོག་གླང་གོག་ང་ཚོ་གླང་གོག་གླང་གོག་གླང་གོག་ང་ཚོ་གླང་གོག་གླང་གོག་གླང་གོག་ཨོ་ཙི་ཨོ་ཙི། སྦྱིན་བདག་ལགས་ག་གནང་སོང་། སྦྱིན་བདག་ལགས། སྦྱིན་བདག་ལགས། དྲན་པ་གསོ་གནང་དང་། སྦྱིན་བདག་ལགས། སྦྱིན་བདག་ལགས། སྦྱིན་བདག་ལགས་དྲན་པ་གསོ་གནང་དང་གོ། ཀྱེ་ཨ་ཁུ་སྟོན་པ། དཔེ་བསགས་སོང་། སྦྱིན་བདག་ལགས། དཔེ་བསགས་སྦྱིན་བདག་ལགས། སྦྱིན་བདག་ལགས། སྦྱིན་བདག་ལགས། སྦྱིན་བདག་གིས་མིག་མདུན་གྱི་སྨོན་ལམ་ས་འོག་ཏུ་འཛུལ་བ་བསམ་ནས་ཨ་ཁུ་སྟོན་པའི་ས་ནས་གཡར་གླ་ལྡབ་གཅིག་ལེན་རྒྱུ་ཕར་ཞོག་རང་གི་སྨོན་ལམ་ཡང་མེད་པར་ཆགས་པ་དང་། ཨ་ཁུས་རང་གི་བློ་རིག་རྣམ་དཔྱོད་ལ་བརྟེན་ནས་ཁ་དན་ཚིག་གནས་ཀྱི་ཉམ་ཆུང་གྲོགས་པོ་ཚོ་གླང་ཤ་ཚ་པོ་ཞིག་ཟ་རྒྱུ་བྱུང་། ཧ་ཧ་ཧ་ཧ།